མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་11པའི་ཚེས་29དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་ཐེངས་11པའི་ནང་མཉམ་ཞུགས་དགོས་པའི་རེ་སྐུལ་གནང་བའི་སྐོར་དང་། ཁ་ན་ཌ་གནས་སྡོད་དཀར་པོ་ཆེ་བུ་ཁྲིད་ཕྱི་ལོ་2025ལོའི་ཁ་ན་ཌའི་གྲོས་ཚོགས་འོག་མའི་འཐུས་མི་འོས་མི་ལངས་རྒྱུའི་གསལ་བསྒྲགས་བྱས་པའི་སྐོར། བོད་ཀྱི་ཞུ་གཏུག་མཐུན་ཚོགས་ཀྱིས་ལྡི་ལི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པའི་སྐོར་དང་། ཨ་རིའི་རོགས་ཚོགས་ཀྱིས་བོད་མི་སྤྱི་ཚོགས་བདེ་དོན་ལ་སྨན་པའི་ལས་གཞི་ཞིག་དབུ་འབྱེད་གནང་བའི་སྐོར། དགའ་ལྡན་ཁྲི་ཐོག་105པས་ཁྲི་འདོན་མཛད་པའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྦག་སྦག་སྐོར་སྐྱོད་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་རྟ་དབང་ནས་ཨེ་ཊ་ན་གར་ཐོན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་བ་འདིའི་ཚེས་28ཉིན་ཧྥ་རན་སི་གི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཞོན་དོན་གྲུབ་ཀྱིས། ཚོགས་པའི་ཨིན་སི་ཊ་གྷ་རམ་བརྒྱུད་ནས་ཟླ་བ་11པའི་ཚེས་1ཉིན་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཆེད་དགེ་མི་འགྲེམས་སྟོན་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་ཐེངས་11པ་སྤེལ་རྒྱུའི་གསལ་བསྒྲགས་ཤིག་སྤེལ་འདུག། སྐབས་དེར་ཁོང་གིས་ཟླ་བ་11པའི་ཚེས་1རེས་གཟའ་ཉི་མའི་ཉིན་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་དགེ་མའི་འགྲེམས་སྟོན་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཐེངས་11པ་དེ་སྤེལ་རྒྱུ་དང་། ད་བར་འགྲེམས་སྟོན་ཁང་ལ་ཡི་གེ་ཐེངས་གསུམ་བཏང་ཀྱང་ཡ་ལན་བྱས་མེད་པས། ལས་འགུལ་ཐེངས་11པ་དེ་སྤེལ་འཆར་ཡོད་པར་བརྟེན། ས་གནས་མི་མང་གང་མང་གིས་བོད་ཀྱི་རྒྱལ་དར་འཁྱེར་ནས་ལས་འགུལ་ནང་མཉམ་ཞུགས་གནང་རོགས་ཞེས་རེ་སྐུལ་གསལ་བསྒྲགས་ཤིག་སྤེལ་འདུག། རྩ་བའི་ཉེ་ལམ་ཧྥ་རན་སི་རྒྱལ་ས་པེ་རིས་ལ་ཡོད་པའི་འགྲེམས་སྟོན་ཁང་མི་ཛེ་ཁི་བྷྲན་ལེ་ཞེས་པའི་བོད་ཀྱི་དངོས་རྫས་དག་ལ། བོད་ཅེས་པའི་ཚབ་ཏུ་ཤིས་ཙང་རང་སྐྱོང་ལྗོངས་ཟེར་བའི་ཐ་སྙད་བེད་སྤྱོད་བྱས་པ་དང་། དེ་བཞིན་དགེ་མའི་འགྲེམས་སྟོན་ཁང་གི་བོད་ཀྱི་བཟོ་རིག་ལས་ཐོན་པའི་དངོས་རྫས་དག་ལ་བོད་ཅེས་པའི་མིང་འགྱུར་བ་བཏང་བ་དང་། དེའི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཞེས་མིང་གསར་པ་བཏགས་པར། ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འགྲེམས་སྟོན་ཁང་དེ་གཉིས་ཀྱི་མདུན་དུ་ངོ་རྒོལ་ལས་འགུལ་རིམ་པ་སྤེལ་རྗེས། ཟླ་བ་9པའི་ཚེས་25ཉིན་འགྲེམས་སྟོན་ཁང་མི་ཛེ་ཁི་བྷྲན་ལེ་ནོར་འཁྲུལ་ངོས་ལེན་བྱས་ཡོད་ཀྱང་། དགེ་མའི་འགྲེམས་སྟོན་ཁང་གིས་ད་བར་ལན་འདེབས་གང་ཡང་མ་བྱས་པར་བརྟེན། བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་འདུག། ལོ་རྗེས་མ་ཁ་ན་ཌ་ནང་འོས་བསྡུ་བྱེད་རྒྱུ་ཡིན་པར་བརྟེན། ཁ་ན་ཌ་གནས་སྡོད་བོད་མི་དཀར་པོ་ཆེ་བུ་ཁྲིད་ཁ་ན་ཌའི་དབུས་གྲོས་ཚོགས་འོག་མའི་འཐུས་མི་འོས་མི་ལངས་རྒྱུའི་གསལ་བསྒྲགས་བྱས་ཡོད་འདུག། ཕྱི་ཚེས་26ཉིན་དྲ་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལྟར་ན། ཁ་ན་ཌ་ནང་གནས་སྡོད་བོད་པའི་བུད་མེད་དཀར་པོ་ཆེ་བུ་ཁྲིད་ལོ་རྗེས་མ་ཁ་ན་ཌའི་གྲོས་ཚོགས་འོག་མའི་འཐུས་མི་འོས་མི་ལངས་རྒྱུ་ཡིན་འདུག་ལ། དེ་ཡང་ཁོང་མོ་ནི་ཁ་ན་ཌའི་ཐའི་ཨའི་ཀོང་ཨེན་པཱག་ཌེལ་ཧའི་པཱག་ཀོན་སི་ཊི་ཊུ་ཨེན་སི་མངའ་ཁུལ་དུ་ཡོད་པའི་དམངས་གཙོ་གསར་པ་ཚོགས་པའམ་ནིའུ་ཌེ་མོ་ཀ་ར་སི་པར་ཊི་ཟེར་བ་དེའི་སྐུ་ཚབ་ལངས་རྒྱུ་ཡིན་འདུག། ཁོང་མོ་དམངས་གཙོ་གསར་པ་ཚོགས་པའི་སྐུ་ཚབ་ལངས་རྒྱུའི་གསལ་བསྒྲགས་བྱས་རྗེས། ཚོགས་པ་དེ་ཡི་ཚོགས་མི་གཞན་སྐུ་ཚབ་ལངས་འདོད་ཡོད་མཁན་མང་པོ་ཞིག་ཕྱིར་འཐེན་བྱས་ཡོད་འདུག་ཅིང་། ལོ་རྗེས་མར་ཁ་ན་ཌའི་གྲོས་ཚོགས་འོག་མའི་འཐུས་མི་ལངས་ནས་སྲིད་དོན་ཚོགས་པ་གཞན་དང་ལྷན་དུ་འབྲེལ་བསྡུར་བྱེད་རྒྱུའི་གཏན་འཁེལ་བྱུང་ཡོད་འདུག་པ་དང་། མངའ་ཁུལ་དེའི་ནང་གི་མི་མང་ཚོ་ལ་གནད་དོན་མང་པོ་ཞིག་གི་ཐོག་ནས་དཀའ་ངལ་འཕྲད་བཞིན་ཡོད་པ་སྟེ། གལ་སྲིད་ཁོང་མོ་མངའ་ཁུལ་དེ་ཡི་འཐུས་མིར་འདེམས་ཐོན་བྱུང་ཚེ། མ་འོངས་པར་དཀའ་ངལ་མང་པོ་ཞིག་སེལ་ཐུབ་རྒྱུའི་རེ་བ་ཆེན་པོ་ཡོད་པ་མངའ་ཁུལ་དེའི་མི་མང་ཚོས་བརྗོད་ཀྱི་ཡོད་འདུག། དཀར་པོ་ཆེ་བུ་ཁྲིད་ཀྱིས་འདས་པའི་ཉམས་མྱོང་དང་ད་ལྟའི་མངའ་ཁུལ་དེ་ཡི་ནང་གི་ཕྱི་མི་གཞིས་སྤོ་བ། རྒྱལ་ཁབ་གཞན་གྱི་ཐེ་བྱུས་སོགས་ཀྱི་མི་མང་ཚོ་ལ་དཀའ་ངལ་མང་པོ་ཞིག་ཡོད་པ་དག་སེལ་ཐབས་སུ་ཁོང་མོས་འབད་བརྩོན་ལྷོད་མེད་བྱེད་རྒྱུ་ཡིན་ཅེས་བརྗོད་འདུག་པ་དང་། དེ་བཞིན་ང་རང་ཚོ་བོད་མི་ཁ་ན་ཌ་ན་ཡོད་མཁན་ཚོ་ལ་མཚོན་ན། འགའ་ཤས་ཡིག་ཆ་མ་རག་པའི་དཀའ་ངལ་འཕྲད་བཞིན་པ་དང་། འགའ་ཤས་ཕ་མ་དང་བུ་ཕྲུག་ཁ་བྲལ་ནས་ལྷག་ཡོད་མཁན་ཚོར་དཀའ་ངལ་དུ་མ་ཞིག་ཡོད་པ་དག་ལ་རོགས་རམ་གང་ཐུབ་བྱེད་རྒྱུ་ཡིན་པ་བརྗོད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་དགུན་དུས་གྲོས་ཚོགས་འཚོགས་བཞིན་འདུག་པ་དང་བསྟུན། བོད་ཀྱི་ཞུ་གཏུག་མཐུན་ཚོགས་ཀྱི་ཚོགས་མི་ཚོས་ཟླ་བ་འདིའི་ཚེས་25ཉིན་ནས་བཟུང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་ནས་བོད་དོན་གླེང་སློང་ཡོང་བའི་ཞུ་གཏུག་ལས་འགུལ་སྤེལ་བཞིན་འདུག། བོད་ཀྱི་ཞུ་གཏུག་མཐུན་ཚོགས་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རྒྱལ་ཡོངས་མང་གཙོ་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་གཏུག་ཁང་དང་འཚེ་བ་མེད་པའི་ཐབས་ལམ་གྱི་གདམ་གའི་ཐེབས་རྩ་ཁང་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ལས་གྲུབ་པའི་ཆགས་ཡོད་འདུག། དེ་བཞིན་ཁོང་གིས་ཐེངས་འདིའི་ཞུ་གཏུག་ལས་འགུལ་དང་འབྲེལ། བོད་དེ་བཙན་གནོན་འོག་ཏུ་ཡོད་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་པ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐད་རྒྱ་གར་གྱི་གྲོས་ཚོགས་སུ་གླེང་སློང་བྱས་ནས། རྒྱ་གཞུང་ལ་གནོན་ཤུགས་སྤྲད་དགོས་པ་དང་། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་རྒྱ་ནག་མིན་པའི་གྲོས་ཚོགས་འཐུས་མི་ཚོས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཞེས་པའི་ཚབ་ཏུ། ཧིན་བོད་ཀྱི་ས་མཚམས་ཞེས་པའི་ཐ་སྙད་བེད་སྤྱོད་གཏོང་དགོས་པ་དང་། ༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་མཛད་རྗེས་རླབས་ཆེན་བཞག་ཡོད་པ་སྟེ། རྒྱ་གར་གྱི་གྲོས་ཚོགས་སུ་གླེང་སློང་གིས་ངོས་འཛིན་ཡོང་ཐབས་བྱེད་དགོས་པ། ༸གོང་ས་མཆོག་གི་ཡང་སྲིད་དེ་བོད་ཀྱི་སྔར་སྲོལ་ལྟར་ཡང་སྲིད་ངོས་འཛིན་བྱེད་དགོས་པའི་ཐོག་རྒྱ་གར་གཞུང་གིས་རྒྱབ་སྐྱོར་བསྒྲགས་གཏམ་སྤེལ་དགོས་པ་བཅས་དགོས་འདུན་དོན་ཚན་གསུམ་གྱི་ཐོག་ལ་ཞུ་གཏུག་བྱེད་བཞིན་ཡོད་ཅེས་དང་། གཞན་ཡང་ཁོང་གིས་འདས་པའི་ཉིན་གྲངས་གསུམ་གྱི་རིང་། རྒྱ་གར་གྱི་ཆབ་སྲིད་ཚོགས་པ་དགུ་ཙམ་གྱི་གྲོས་ཚོགས་འཐུས་མི་15ཙམ་ཐུག་འཕྲད་བྱས་ནས་ཞུ་གཏུག་བྱས་ཡོད་པ་མ་ཟད། བདུན་ཕྲག་འདིའི་རེས་གཟའ་པ་སངས་བར་མུ་མཐུད་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ཡིན་ཞེས་ངོ་སྤྲོད་གནང་བ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ལས་གྲུབ་པའི་བོད་ཀྱི་ཞུ་གཏུག་མཐུན་ཚོགས་ཀྱིས་ཞུ་གཏུག་གི་ལས་འགུལ་སྤེལ་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་གིས། བོད་ཀྱི་ཞུ་གཏུག་མཐུན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི། ཐབས་ཇུས་ལྡན་པའི་ཐོག་རྒྱ་གར་གྱི་དབུས་དང་མངའ་སྡེ་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་ཐུག་འཕྲད་བྱས་ནས་བོད་དོན་གླེང་སློང་ཡོང་བ་བྱེད་རྒྱུ་དང་། རྒྱ་གར་ནང་གི་ཆབ་སྲིད་ཚོགས་པ་མང་དག་ཅིག་ཡོད་པ་དེ་ཚོར་སྙོབ་ཐབས་ཀྱིས་བོད་དོན་ཐོག་རྒྱབ་སྐྱོར་ཚད་མཐོ་བོར་རག་ཐབས་བྱེད་རྒྱུ་དེ་ཡིན་ཞེས་གསུངས་གནང་འདུག། ཟླ་འདིའི་ཚེས་25་ཉིན་ཕྱི་དྲོར་རྡ་ས་བོད་ཀྱི་ཟློས་གར་ཚོགས་ཁང་དུ་ལྷོ་ཨེ་ཤི་ཡ་བོད་པའི་དུས་དེབ་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་བཟོད་ནུས་གོང་མཐོར་སྤེལ་བ་ཞེས་པ་ཞིག་དབུ་འབྱེད་གནང་འདུག། སྐབས་དེར་བོད་མི་སྤྱི་ཚོགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་། ཨ་རི་རོགས་ཚོགས་ཀྱི་རྒྱ་གར་དང་འབྲུག་ཡུལ་ཁུལ་གྱི་ལས་གཞིའི་ངེས་སྟོན་པ་Stephen Olive གཙོས་པའི་ཨ་རིའི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་། བཀའ་དྲུང་ཆུ་རྒྱ་གྲགས་2་ཚེ་རྒྱལ་དང་ལས་ཁུངས་ཁག་གི་དྲུང་ཆེ། འབྲེལ་ཡོད་ཚོགས་སྡེ་ཁག་གི་འགན་འཛིན་དང་སྐུ་ཚབ་སོགས་ཕེབས་འདུག། སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མས་བོད་ས་ཤོར་ནས་ལོ་ངོ་65་ལྷག་འགྲོ་བཞིན་ཡོད་འདུག་པས། དུས་ཡུན་དེའི་རིང་རྒྱ་གཞུང་གིས་ཐབས་ཇུས་གྱ་སྟོང་གིས་བོད་ཀྱི་ཆོས་དང་རིག་གཞུང་བཅས་ཤུལ་མེད་ནག་བསུབ་གཏོང་ཐབས་བྱས་ཡོད་ན་ཡང་། བཙན་བྱོལ་ནང་གོང་ས་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་མི་ཚོས་དཀའ་སྤྱད་དང་འབད་བརྩོན་བྱས་པར་བརྟེན་ནས། བོད་མིའི་འཐབ་རྩོད་རྒྱུན་འཛིན་དང་བོད་ཀྱི་ཆོས་དང་རིག་གཞུང་གི་གཞི་རྟེན་བརྟན་པོ་བཙུགས་ཡོད་པ་དང་། ཨ་རིའི་རོགས་ཚོགས་ཀྱི་རྒྱ་གར་དང་འབྲུག་ཡུལ་ཁུལ་གྱི་ལས་གཞིའི་ངེས་སྟོན་པ་Stephen Olive གྱིས། ཨ་རིའི་གཞུང་མང་གཉིས་ཀྱིས་བོད་མི་རྣམས་ལ་ཤ་ཚ་དང་རྒྱབ་སྐྱོར་མཐོན་པོ་གནང་གི་ཡོད་པ་དང་། མ་འོངས་པར་བཙན་བྱོལ་བོད་མི་བདེ་དོན་ལ་སྨན་པའི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་རྒྱུ་ཡིན་སོགས་གསུང་བཤད་གནང་འདུག། སྤྱིར་ལོ་ལྔའི་རིང་ལྷོ་ཨེ་ཤི་ཡའི་བོད་མི་འདུས་སྡོད་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་བཟོད་ནུས་གོང་མཐོར་སྤེལ་བའི་ལས་གཞི་དེ་ནི་ཨ་རིའི་རོགས་ཚོགས་ཀྱིས་བོད་མི་སྤྱི་ཚོགས་ལ་ཕན་པའི་ལས་གཞི་ཆེ་ཤོས་ཤིག་ཡིན་པ་དང་། ལས་གཞི་དེའི་བརྒྱུད་བོད་མི་རྣམས་ལ་རྒྱུན་གནས་ཐུབ་པའི་འཚོ་བ་སྐྱེལ་རྒྱུ་དང་སྤྱི་ཚོགས་ཀྱི་འཚོ་བ་བརྟན་པོ་བཟོ་རྒྱུ་ཡིན་འདུག། མ་ཟད་བོད་མིའི་རིག་གཞུང་རྒྱུན་འཛིན་བྱ་རྒྱུའི་དམིགས་ཚད་འཛིན་གྱི་ཡོད་ལ། དེའི་ཆེད་དུ་བོད་མི་སྒྲིག་འཛུགས་དང་མཉམ་ལས་ཐོག་ལས་རིགས་སྦྱོང་བརྡར་དང་། ཚོང་འཛུགས་རམ་འདེགས། རིག་རྩལ་གོང་འཕེལ་བཏང་སྟེ། བོད་མི་རྣམས་དཔལ་འབྱོར་ཐོག་རང་ཁ་རང་གསོ་བཟོ་རྒྱུ་དང་། བོད་ཀྱི་སྐད་ཡིག་རིག་གཞུང་། སྲོལ་རྒྱུན་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་རེད་ཅེས་བཀོད་འདུག། ཕྱི་ལོ་2024ཟླ་བ་11པའི་ཚེས་26ཉིན། གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་གླིང་དུ་ཞྭ་སེར་བསྟན་པའི་གཙུག་རྒྱན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པའི་ཁྲི་འདོན་མཛད་སྒོ་ཚོགས་གནང་འདུག། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ལ་དགའ་ལྡན་ཁྲི་ཐོག་105པའི་ཕྱག་རྟགས་སྩལ་དོན་བཞིན། ཕྱི་ཚེས་25ཉིན་རིན་པོ་ཆེ་གང་ཉིད་དགའ་ལྡན་ཁྲི་ཐོག་105པའི་ཁྲི་འདོན་གསེར་ཁྲི་མངའ་གསོལ་ཆེད། འབྲས་སྤུངས་བློ་གསལ་གླིང་ཚུལ་ཁང་ཁང་ཚན་ནས་མུན་སྐོར་སྡེ་དགོན་དང་། ལྷག་ཏུ་དགའ་ལྡན་ཤར་བྱང་གཉིས་ཀྱི་མཁན་པོ་ལས་ཟུར་སོགས་འདུས་མང་གིས་ཕེབས་བསུ་ཡི་རིམ་པའི་འོག་འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཆིབས་བསྒྱུར་གནང་སྟེ། དགའ་ལྡན་ཕུ་ཁང་ཁང་ཚན་དུ་ཕེབས་ཐོན་གྱི་མཛད་སྒོ་དང་ཚོགས་ལངས་བཞེངས་གནང་བ་སོགས་མཛད་གནང་འདུག་པ་དང་། ཕྱི་ཚེས་26གི་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། དགའ་ལྡན་ཕོ་བྲང་དང་དཔལ་ས་སྐྱ་པའི་སྒྲོལ་མ་ཕོ་བྲང་གི་སྐུ་ཚབ། ཤར་བྱང་གི་མཁན་རིན་པོ་ཆེས་དབུས་པའི་རིས་མེད་ཀྱི་གདན་ས་དང་ཆོས་སྡེ་ཁག་གི་མཁན་པོ་ལས་ཟུར་རྣམ་པ། གཞན་ཡང་བོད་མི་མང་གི་སྤྱི་འཐུས་རྣམ་པ་ཁག་ཅིག་མཚོན་པའི་གནད་ཡོད་མི་སྣ་དང་། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་འཐུས་མི་བཅས་ནས་སྤོས་སྣེ་དང་སེར་སྦྲེང་གིས་སྣེ་དྲངས་ཏེ་གདན་ཞུ་ཞུས་པ་ལྟར། དགའ་ལྡན་ཁྲི་ཐོག་105པ་གང་ཉིད་དགའ་ལྡན་བླ་སྤྱིའི་ཚོགས་ཆེན་དུ་ཞབས་སོར་འཁོད་དེ། འཇམ་མགོན་རྒྱལ་བའི་རྒྱལ་ཚབ་ཏུ་དངོས་སུ་བཞེངས་པ་སྟེ། མི་འཇིགས་གདོང་ལྔས་བཏེགས་པའི་དགའ་ལྡན་གསེར་ཁྲི་བཞུགས་གསོལ་མཛད་ནས་ཁྲི་འདོན་གྱི་མཛད་སྒོ་དངོས་གཞི་ཚོགས་གནང་འདུག། དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེའམ་འཇམ་དཔལ་མཁས་བཙུན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1937ལོར་སྨར་ཁམས་ཚ་ལོ་རྫོང་དུ་སྐུ་འཁྲུངས་པ་དང་། ཕྱི་ལོ་1944ཙམ་ནས་ཡབ་ཀྱི་དྲུང་ནས་ཡི་གེ་འབྲི་ཀློག་སོགས་སྦྱངས་པའི་དབུ་བཙུགས། ཕྱི་ལོ་1954ལོར་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་ཚུལ་ཁང་ཁང་ཚན་དུ་ཞུགས་ནས། ཕྱི་ལོ་1969ལོར་སྦག་ས་ནས་ལྷོ་མུན་སྐོར་དུ་ཕེབས། ཕྱི་ལོ་1980ལོར་རི་བོ་དགེ་ལྡན་པའི་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་པ་དང་། ཕྱི་ལོ་1985ལོར་ལྷ་རམས་པའི་ཨང་དང་པོ་ཕྱག་འཁྱེར་བཞེས་ཏེ། ལྷ་རམས་དམ་འཇོག་མཛད་པ་དང་རྒྱུད་སྟོད་གྲྭ་ཚང་དུ་གསང་སྔགས་གཞུང་ལ་ཐོས་བསམ་མཛད་གནང་འདུག། དེ་བཞིན་ཕྱི་ལོ་1993ལོར་རྒྱུད་སྟོད་གྲྭ་ཚང་གི་དགེ་བསྐོས་མཛད་ནས། ཕྱི་ལོ་1996ལོར་རྒྱུད་སྟོད་ཀྱི་བླ་མ་དབུ་མཛད་མཛད་པ་དང་། ཕྱི་ལོ་2017ལོར་ཤར་པ་ཆོས་རྗེའི་མཛད་འགན་བཞེས་ནས། ཕྱི་ལོ་2024ལོའི་ཟླ་བ་11པའི་ཚེས་27ཉིན་དགའ་ལྡན་གསེར་ཁྲི་ཕེབས་གནང་འདུག། ཟླ་འདིའི་ཚེས་22ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་དྲིལ་བསྒྲགས་དང་། བོད་རང་བཙན་གྱི་བདེན་པའི་གནས་བབ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་ཆེད། རྒྱ་གར་རྒྱལ་ཡོངས་སུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་འགོ་བཙུགས་འདུག། དེ་ཡང་ཕྱི་ཚེས་25ཉིན་ལས་འགུལ་བ་རྣམས་རྟ་དབང་ནས་ཐོན་ཏེ་དེ་རང་བརྒྱུད་འབུམ་སྡེ་ལ་ལ་འབྱོར་ཡོད་པ་དང་། ལམ་བར་དུ་BJP་ཆབ་སྲིད་ཚོགས་པའི་ས་གནས་ཀྱི་དཔོན་རིགས་ཁག་དང་། ས་གནས་གཞོན་ནུ་རྒྱུན་ལས་སོགས་དང་ཐུག་འཕྲད་གནང་ཡོད་པ་མ་ཟད། འབུམ་སྡེ་ལ་ནས་ཐོན་ཏེ་ཏེས་པུར་དུ་བོད་དོན་དྲིལ་བསྒྲགས་ཀྱི་གསར་འགོད་ལྷན་ཚོགས་ཤིག་ཚོགས་ཡོད་ཅིང་། ཕྱི་དྲོ་ཨི་ཊ་ན་གར་དུ་ཞག་སྡོད་གནང་ཡོད་པ་རེད་འདུག། ལས་འགུལ་བ་ཚོ་ཟླ་གཉིས་ཀྱི་རིང་རྒྱ་གར་གྱི་མངའ་སྡེ་ས་ཆ་19་ཙམ་གྱི་ནང་ལམ་ཐག་སྤྱི་ལེ་15000་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་རྒྱུ་རེད་འདུག་ཐེངས་འདིའི་ལས་འགུལ་ལ་དགོས་དམིགས་གཙོ་བོ་གསུམ་ནི། རྒྱ་ནག་གཞུང་གིས་བོད་ནང་རིག་གཞུང་རྩ་གཏོར་གྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུ་ཡི་སྲིད་བྱུས་རྣམས་ལ་འཕྲལ་དུ་མཚམས་འཇོག་དགོས་པ་དང་། དེར་རྒྱ་གར་དང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ། དེ་བཞིན་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུ་དང་འབྲེལ། རྒྱ་གར་གཞུང་མང་གཉིས་ནས་རྒྱ་གར་གྱི་བདེ་འཇགས་དང་ཞི་བདེ་སོགས་ལ་དམིགས་ཏེ། བོད་རང་བཙན་གྱི་བདེན་པའི་གནས་བབ་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་སྐྱོང་ཡོང་བ་འབོད་སྐུལ་ཞུ་རྒྱུ། ལྷག་པར་དུ་རྒྱ་གཞུང་གིས་བོད་ཀྱི་ཁོར་ཡུག་ལ་རྩ་གཏོར་གཏོང་བའི་ལས་གཞི་རྒྱ་ཆེར་སྤེལ་ཡོད་སྟབས། རྒྱ་གར་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ་བཅས་ལ་དམིགས་ཏེ། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་ཡིན་པ་རེད་འདུག་གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།